མེན་མར་ཡུལ་འདིའི་ནང་ལ་ཉེ་ཆར་གཟའ་འཁོར་སྔོན་མ་དྲག་པོས་གཞུང་འཛིན་བཙན་འཕྲོག་བྱས་ཏེ། གཞུང་འཛིན་འགོ་ཁྲིད་མི་སྣ་ཁག་འཛིན་བཟུང་དང་། རྒྱལ་ཡོངས་ཀྱི་ནང་ལ་དྲག་པོས་ཛ་དྲག་གི་དམག་ཁྲིམས་བཀོད་འདོམས་བྱས་པའི་རྗེས་སུ། གྲོང་ཁྱེར་ཆེ་ཁག་ཡན་གོན་དང་ན་བི་ཏ་དང་མ་ད་ལ་ན་བཅས་ཀྱི་ནང་ལ་མི་མང་སྟོང་ཕྲག་མང་པོས་རེས་གཟའ་སྤེན་པ་ནས་བཟུང་ཉི་མ་གསུམ་བསྟུད་མར་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱས་ཡོད་པ་རེད། འབར་མ་ཡུལ་འདིའི་ནང་ལ་སྔ་ལོའི་ཕྱི་ཟླ་11གི་ཚེས་8ཀྱི་ཉིན་མོ་རྒྱལ་ཡོངས་འོས་བསྡུ་འདིའི་ནང་ལ་ལྕམ་ཨན་སན་སུའུ་ཅི་གིས་དབུ་ཁྲིད་པའི་གཞུང་འཛིན་རྒྱལ་ཡོངས་དམངས་གཙོ་མནའ་མཐུན་ཚོགས་པ་ལ་རྒྱལ་ཁ་ཆེན་པོ་ཐོབ་ཡོད་ཀྱང་། དྲག་པོའི་དམག་སྤྱི་མིན་ཨང་ཧུ་ལང་གིས་འོས་བསྡུ་དེ་དྲང་བདེན་བྱུང་མེད་ལུགས་བརྗོད་ནས། གཞུང་སྲིད་བཙན་འཕྲོག་བྱས་ཏེ་ལོ་གཅིག་གི་རིང་ལ་ཛ་དྲག་གི་དམག་ཁྲིམས་བཀོད་འདོམས་བྱས་པ་མ་ཟད། ལྕམ་ཨན་སན་སུའུ་ཅི་དང་སྲིད་འཛིན་ཝིན་མེན་རྣམ་གཉིས་གཙོས་པའི་ཞི་བའི་གཞུང་འཛིན་གྱི་འགོ་ཁྲིད་མི་སྣ་ཁག་དོ་དམ་འཛིན་བཟུང་བྱས་ཏེ། རྒྱལ་ཡོངས་འོས་བསྡུ་གསར་པ་ཞིག་བྱས་ཏེ་སྲིད་དབང་རྩིས་སྤྲོད་བྱ་རྒྱུ་ཁས་ལེན་བྱས་ཡོད་ཀྱང་། དུས་ཚེས་ངེས་གཏན་ཞིག་གསལ་བསྒྲགས་བྱས་མེད་པ་རེད། དེ་ནས་རེས་གཟའ་ཟླ་བའི་ཕྱི་དྲོ། དྲག་པོའི་དབང་འཛིན་པ་དམག་སྤྱི་མིན་ཨང་ལང་གིས་རྒྱལ་ཡོངས་བརྙན་འཕྲིན་གྱི་ཐོག་ལ་གཏམ་བཤད་བྱས་ཏེ། དྲག་པོའི་དམག་སྡེ་ནི་མི་མང་གི་བདེ་དོན་ཁོ་ནའི་ཆེད་དུ་ཡིན་ཞེས་ནན་བརྗོད་བྱས་ཡོད་པ་རེད། འདི་ནི་གཟའ་འཁོར་སྔོན་མ་གཞུང་འཛིན་བཙན་འཕྲོག་བྱས་པ་ནས་བཟུང་རྒྱལ་ཡོངས་ཀྱི་ཐོག་ལ་ཁོང་གིས་གཏམ་བཤད་བྱས་པ་ཐེངས་དང་པོ་དེ་ཡང་ཡིན་པ་རེད། དེའི་བར་ན་རེས་གཟའ་ཟླ་བའི་ཉིན་མོ་འབར་མའི་མི་རབས་ན་གཞོན་ཚོའི་སྣེ་ཁྲིད་ཀྱི་འོག་ལ་གཙུག་ལག་སློབ་གྲྭའི་དགེ་རྒན་དང་ནང་པའི་དགེ་འདུན་པ་རྣམས། འཕྲོད་བསྟེན་ལས་བྱེད་པ་དང་ཞི་བའི་སྲི་ཞུ་ལས་བྱེད་པ་སོགས་ཀྱིས་ཆིག་སྒྲིལ་གྱི་ཐོག་ནས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གྱི་ནང་ལ་མཉམ་ཞུགས་བྱས་ཏེ། རྒྱལ་ཡོངས་ལས་མཚམས་འཇོག་པའི་ཞི་བའི་ངོ་རྒོལ་ལས་འགུལ་ཞིག་འགོ་འཛུགས་བྱས་ཡོད་པ་རེད། གྲོང་ཁྱེར་ཡན་གོན་གྱི་ནང་ལ་མི་མང་ངོ་རྒོལ་བ་སྟོང་ཕྲག་མང་པོས་ལྕམ་ཨན་སན་སུའུ་ཅི་ལ་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་མཚོན་ཆེད་དུ་གྱོན་གོས་དམར་པོ་གྱོན་ནས་དྲག་པོའི་སྲིད་དབང་སྒེར་འཛིན་པ་ཕམ་གྱུར་ཅིག་དམངས་གཙོ་རྒྱལ་ལོ། ལྕམ་ཨན་སན་སུའུ་ཅི་སྲུང་སྐྱོབ་བྱེད་དགོས་སོགས་ཀྱི་སྐད་འབོད་བྱས་པ་དང་། དྲག་པོའི་སྲིད་དབང་སྒེར་འཛིན་པ་ལ་ངོ་རྒོལ་ཞེས་བྲིས་པའི་འཕྲེད་དར་འཕྱར་བཞིན་དུ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱས་ཡོད་པ་རེད། དེའི་བར་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་དང་ཨོ་སི་ཀྲི་ལི་ཡ་དང་། དེ་བཞིན་དབྱིན་ཡུལ་གཙོས་པའི་ནུབ་ཕྱོགས་པའི་དབུ་ཁྲིད་ཁག་གིས་མེན་མར་གྱི་དྲག་པོས་གཞུང་འཛིན་བཙན་འཕྲོག་བྱས་པ་འདི་ལ་ངོ་རྒོལ་སྐྱོན་བརྗོད་དང་། ལྕམ་ཨན་སན་སུའུ་ཅི་འཕྲལ་དུ་གློད་གྲོལ་བཏང་སྟེ། ཡུལ་འདིའི་ནང་ལ་དམངས་གཙོའི་ལམ་ལུགས་བསྐྱར་གསོ་བྱེད་དགོས་པའི་ནན་སྐུལ་གནང་ཡོད་པ་རེད། དེ་བཞིན་རེས་གཟའ་ཟླ་བའི་ཉིན་མོ་གྲོང་ཁྱེར་ཇི་ནི་ཝའི་ནང་ལ་དབྱིན་ཇིའི་རྒྱལ་ཚོགས་སུ་གཞུང་ཚབ་པ་ཇུ་ལི་ཡན་བྷྲེ་ཐ་ཝེ་ཊི་གིས་ཡུ་རོབ་མཉམ་འབྲེལ་དང་ཟུང་འབྲེལ་གྱི་ཐོག་ནས་མེན་མར་གྱི་ནང་ལ་དྲག་པོས་གཞུང་འཛིན་བཙན་འཕྲོག་བྱས་པའི་གནས་ཚུལ་འདིའི་ཐོག་ལ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་འཛིན་ལྷན་ཚོགས་ཀྱིས་དམིགས་བསལ་ཚོགས་འདུ་ཞིག་སྐོང་ཚོགས་གནང་རྒྱུར་འབོད་སྐུལ་ཞུས་ཡོད་པ་རེད། This has grave implications for human rights. ཡང་རེས་གཟའ་ཟླ་བའི་ཉིན་མོ་ཡེ་ཤུ་ཆོས་ལུགས་ཀྱི་བླ་ཆེན་པོབ་ཧྥ་རན་སིས་མཆོག་གིས་རྒྱལ་ཁབ་180ལྷག་ཙམ་གྱི་ཕྱི་འབྲེལ་སྐུ་ཚབ་མི་སྣ་ཁག་ལ། ལོ་རེའི་འཛམ་གླིང་གི་གནས་བབ་ཞེས་པའི་གསུང་བཤད་གནང་སྐབས། མེན་མར་གྱི་དྲག་པོའི་འགོ་ཁྲིད་ཚོ་ལ། ཉེ་བའི་ལོ་ཤས་ཀྱི་དུས་རིང་ལ་ཡུལ་དེའི་དམངས་གཙོའི་ཕྱོགས་སུ་མདུན་སྐྱོད་བྱེད་བཞིན་པ་དེ་ལ་ད་རེས་བར་ཆད་ཆེན་པོ་ཞིག་བྱུང་ཡོད། འོན་ཀྱང་རྒྱལ་ཁབ་ཀྱི་བདེ་དོན་གྱི་ཆེད་དུ་དམིགས་ཏེ་ལྷག་བསམ་རྣམ་དག་གི་གྲོས་མོལ་བྱེད་དགོས་པའི་རེ་སྐུལ་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། མེན་མར་རམ་འབར་མ་ཡུལ་འདི་ནི་1948ལོ་ལ་དབྱིན་ཇིའི་དབང་སྒྱུར་གྱི་འོག་ནས་རང་བཙན་ཐོབ་ཡོད་པ་དང་། 1962ནས་2010ཡི་བར་དུ་དྲག་པོས་རྒྱབ་གཉེར་བྱས་པའི་སྲིད་དབང་སྒེར་གཅོད་དབང་འཛིན་པ་རིམ་པས་རྒྱལ་ཁབ་འདིའི་ཐོག་ལ་དབང་སྒྱུར་བྱས་ཡོད་པ་རེད། ཕྱི་ལོ་2011ལོ་ལ་དྲག་པོའི་དམག་སྡེ་ཡིས་ཞི་བའི་སྲིད་གཞུང་ཞིག་དང་མཉམ་དུ་སྲིད་དབང་མཉམ་སྤྱོད་བྱས་ཏེ། ཡུལ་དེའི་དམངས་གཙོའི་ལམ་ལུགས་ཀྱི་ཕྱོགས་སུ་ཁ་བསྒྱུར་བྱས་པ་དེའི་འོག 2015ལོ་ལ་ལྕམ་ཨན་སན་སུའུ་ཅི་གིས་དབུ་ཁྲིད་པའི་རྒྱལ་ཡོངས་དམངས་གཙོའི་མནའ་མཐུན་ཚོགས་པ་ལ་རྒྱལ་ཁ་ཆེན་པོ་ཐོབ་སྟེ། ལྕམ་ཨན་སན་སུའུ་ཅི་རྒྱལ་ཁབ་ཀྱི་ཆབ་སྲིད་དབུ་ཁྲིད་ལ་འོས་འདེམས་བྱུང་སྟེ། དམངས་གཙོའི་ལམ་ལུགས་ཀྱི་ཕྱོགས་སུ་འཕོ་འགྱུར་གྱི་དུས་རིམ་ཞིག་འགོ་འཛུགས་གནང་ཡོད་ཀྱང་། ཉེ་ཆར་དྲག་པོས་སྲིད་དབང་བཙན་འཕྲོག་བྱས་ཏེ། འདས་པའི་མུན་ནག་གི་གནས་སྟངས་ཤིག་གི་ཕྱོགས་སུ་ཕྱིར་ལོག་བྱེད་སྲིད་པའི་ཉེན་ཁར་གྱུར་ཡོད་པ་རེད།